དེ་ནས་ས་པཎ་རིག་གནས་གླིང་གི་དྲ་བདག་རྣམ་པ་དང་། འདི་ན་བཞུགས་པའི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཡོངས་ལ། དེ་ནས་སོ་སོ་ཞུ་དགོས་ཡ་ཞིག་ལ། ད་ངས་རྒྱུན་རིང་པོ་ཅིག་འདིའི་ནང་སྐད་ཆ་བཤད་ཡ་དེ་ཁྱོངས་མ་སོང་། ལས་ཀ་ཕྱི་ནང་གི་ད་ཅིག་ལས་ཀ་མང་པོ་ཟིག་བྱས་ནས་བར་སྐབས་ཅིག་བཤད་ཡ་ཁྱོངས་མ་སོང་། ད་དེ་སི་རང་ཨ་ནི་ཡང་ལྷོད་ལྷོད་འདྲ་ཟིག་ཁྱོངས་ཏེ་ཡོད་ནས་གང་ཐུབ་ཐུབ་ད་ལྟ་ངོ་མ་ངོ་སྤྲོད་ཅིག་བྱེད་ཡ་ཁས་ལེན་བྱ་དེ། མཇུག་སྐྱོང་བ་ལ་འབད་པ་བྱེད་གི་ཡིན་ཟེར། འོ་དེ་ཞུ་ཡ་ཡིན། ཇི་སྟེ་ད་འདིའི་སྔོན་དེ་ལ་ནི་ག་རེ་རིག་བྱེད་དེ་རུ་ཨ་མ་ད་རྒྱ་གར་གྱི་ཤེས་རིག་ཟིག་ངོ་སྤྲོད་བྱེད་ཡ་རེད་པ། བྱས་ཙང་ངས་ངོ་སྤྲོད་བྱེད་དགོས་ཡ་དེ་ཆོས་རྒྱལ་ས་པཎ་གྱིས་མཛད་པའི་ཆོས་འབྱུང་ཆེན་མོ་རེད། དེ་སྟོན་པའི་མཛད་རྗེས་དེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ད་དེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་དེ་སྒང་ལ་ད་ང་ཚོའི་ལོ་རྒྱུས་ཀྱི་ལྟ་བ་ནང་བཞིན། ལོ་རྒྱུས་ཁུངས་དང་ནང་བཞིན་ངོ་སྤྲོད་བྱེད་ཡ་ལ། རྒྱ་གར་གྱི་སྟོན་པ་འཇིག་རྟེན་ན་མ་བྱོན་པའི་སྔོན་གྱི་ཤེས་རིག་གི་གནས་བབ་དེ་དུས་སུ་གནད་འགག་ཆེན་པོ་རེད་ཤག་དེ་དུས་སུ་ངོ་སྤྲོད་བྱ་ཡིན་པ་ཡིན་ན་ནི་སྟོན་པ་འཇིག་རྟེན་ན་བྱོན་པའི་གནས་སྐབས་ཀྱི་ནི་ག་རེ་རྒྱུ་མཚན་དེ་ཚོ་ར་འཕྲོད་འགྲོ་གི་རེད། དེ་ནས་ད་དེའི་ནང་ལོགས་ཆོས་འབྱུང་ཆེན་མོའི་ནང་ལོགས་སྤྱིར་ད་ལྟ་ནང་པའི་ཆོས་ཀྱི་རྣམ་གཞག་གཏིང་ཟབ་པོ་དེ་འདྲའི་མང་པོ་ཅིག་བཀའ་གནང་ཡོད་རེད། དེ་ག་དེ་ངས་འགྲེལ་དགོས་མི་འདུག་ད་ངས་འགྲེལ་དགོས་ཡ་དེ་སྟོན་པའི་མཛད་པ། ད་མཛད་པ་12་དེ་ང་ཚོ་ཡོངས་གྲགས་རེད། བྱས་ཙང་དེ་ང་ཚོས་རྩལ་དུ་བཏོན་རྗེས་བཤད་དགོས་ཡ་ཟིག་མི་འདུག་ད་འདིའི་ནང་ལོགས་ནས་ངས་ངོ་སྤྲོད་ཡ་དེ་དེའི་རྒྱབ་ལྗོངས་ཀྱི་རྒྱ་གར་གྱི་ཤེས་རིག་གི་གནས་བབ། སྟོན་པ་འཇིག་རྟེན་ན་བྱོན་པའི་གནས་སྐབས་ཀྱི་གནས་བབ། དེ་ནས་སྟོན་པའི་ནི་ག་རེ་མཛད་པ་ད་ལྟ་ལོ་རྒྱུས་དང་སྦྱར་རྗེས་ལོ་རྒྱུས་འགྲོ་སྟངས་ནང་བཞིན་ངོ་སྤྲོད་བྱས་ཡིན་ན་ག་འདྲ་བྱེད་དགོས་ཀྱི་འདུག་ག་འདྲ་ཟིག་རེད་ཤག་ས། འོ་དེ་འདྲའི་ལམ་ཁ་ཅིག་ནས་ནི་ངོ་སྤྲོད་ཞུ་དགོས་བསམ་བསྡད་ཡོད་ཡིན་པ་རེད། དེ་རྗེས་ཡོང་དུས་གང་ད་སྐབས་དེའི་རྒྱ་གར་གྱི་གནས་བབ་ཅིག་ཧ་གོ་དགོས་ཀྱི་ཡོད་དེ། ད་འདིའི་ནང་ལོགས་ག་རེ་ངོ་སྤྲོད་བྱེད་ཡ་རེད་ཟེར་ཏེ། རྒྱ་གར་གྱི་སིན་དྷུ་ཤེས་རིག་དེ་ངོ་སྤྲོད་ཅིག་བྱེད་ཡ་རེད། དེའི་རྗེས་དེ་ལ་རིག་བྱེད་དུས་རབས་སྔ་མ། ངེས་བརྗོད་རིག་བྱེད་ཀྱི་དུས་རབས་དེ། ངེས་བརྗོད་རིག་བྱེད་དང་འབྲེལ་བའི་སྐོར་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་དེ་རིང་འདི་ནས་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས། རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ཀྱི་སྐབས་ཀྱི་ནི་ག་རེ་གནས་ཚུལ་དེ་ངོ་སྤྲོད་བྱེད་ཡ་བྱས། ཅི་སྟེ་གང་དང་། ཅི་སྟེ་གང་སྤྱིར་བཏང་རིག་བྱེད་དུས་རབས་ཕྱི་མ་ཟེར་དེ་རིག་བྱེད་དུས་རབས་སྔ་མ་གི་ནང་ལོགས་ངེས་བརྗོད་རིག་བྱེད་དེ་གཙོ་བོ་ལྟར་གྱི་ངེས་བརྗོད་རིག་བྱེད་ཀྱི་དུས་སྐབས་དེ་རེད་པ། རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་སྙན་ཚིག་རིག་བྱེད། མཆོག་རྒྱན་རིག་བྱེད། སྲིད་སྲུང་རིག་བྱེད། རིག་བྱེད་ཕྱི་མ་གསུམ་དེ་དར་རྒྱས་ཕྱིན་པའི་དུས་སྐབས་དེ་རེད་པ། རིག་བྱེད་ཕྱི་མ་གི་དུས་སྐབས་ཀྱི་ནང་ལོགས་ད་ལྟ་འདི་ད་ངེས་བརྗོད་རིག་བྱེད་དང་། འོ་མ་རེད། ད་ལྟ་སྙན་ཚིག་རིག་བྱེད། ད་ལྟ་འདི་མཆོག་རྒྱན། ད་ད་ག་ནང་བཞིན་སྲིད་སྲུང་རིག་བྱེད། རིག་བྱེད་གསུམ། རིག་བྱེད་དུས་རབས་ཕྱི་མ་གི་ནང་དར་རྒྱས་བྱུང་བ་ཡིན་པ་བྱས། སྤྱིར་བཏང་ནི་ག་རེ་རིགས་བཞི་གི་དབྱེ་བ་དེ་རིག་བྱེད་དུས་རབས་སྔ་མ་གི་ནང་ཁྱོངས་བསྡད་ཡ་རེད། ད་དེ་རིག་བྱེད་དུས་རབས་སྔ་མའི་ནང་ལོགས་ད་ལྟ་རིགས་བཞི་གི་སྐོར་དེ་ངོ་སྤྲོད་ཟིན་པ་ཡིན་པ་བྱས། ད་ཡིན་ན་རིགས་བཞི་གི་སྐོར་དེ་སྤྱིར་བཏང་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་གསལ་བོ་བྱས་ཡོད་རེད། ད་ཡིན་པ་ཡིན་ན་ལོ་རྒྱུས་དང་སྦྱར་བྱས་བཤད་སྟངས་དེ་ད་ལྟ་ནི་ག་རེ་འདི་གོང་བ་རིག་བྱེད་དུས་རབས་སྔ་མ་གི་སྐབས་ཀྱི་འབྲེལ་གྱི་ངོ་སྤྲོད་ཞུ་ཡ་དེ་རེད། ད་ཆོས་ལུགས་ཀྱི་ཕྱོགས་ནས་ངེས་བརྗོད་རིག་བྱེད་ཀྱི་ནང་ཚངས་པ་གི་ནས་འཁྱོངས་ཡ་གི་རྣམ་གཞག་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་དེ་ངེས་བརྗོད་རིག་བྱེད་ཀྱི་ནང་ཨ་ནི་ག་རེ་རེད་ཟེར་ན། སྐྱེས་བུ་ལེགས་བརྗོད་ཟེར་དེ། པུ་རུ་ཤ་སུ་ཟེར་དེ། པུ་རུ་ཤ་སུ་ཏ་ཟེར་དེ། དེའི་ནང་ལོགས་ཨ་ནི་ག་རེ་རེད་ཟེར་ན་ཚངས་པ་ལས་འཁྱོངས་པ་རེད། བྲམ་ཟེ་ཚངས་པའི་ཞལ་ལས་འཁྱོངས་པ་རེད། བུང་བ་ནས་རྒྱལ་རིགས་འཁྱོངས་པ་རེད། ལ་ལས་རྒྱལ་པོ་རིགས་འཁྱོངས་པ་རེད། རྐང་པ་ནས་གདོལ་པའི་རིགས་འཁྱོངས་པ་རེད་ཟེར། འོ་བྱས་ཙང་ད་འདི་རིགས་ཀྱི་མཐོ་དམན་ཆགས་ཡ་དང་དེ་ཚོ་ཆ་ཚང་དེ་རིག་བྱེད་དུས་རབས་ཀྱི་ནང་ལོགས་ཨ་ནི་ག་རེ་རེད་ཟེར་ན། ད་ ཆོས་ལུགས་ཀྱི་བཤད་སྟངས་ཟེར་དགོས་ཀྱི་རེད། ད་ངེས་བརྗོད་རིགས་ཤེས་ཀྱི་ནང་རྣམ་གཞག་འདི་འདྲ་ཟིག་བཤད་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ལོ་རྒྱུས་བཤད་མཁན་ཁ་ཤས་ཀྱིས་རིགས་ཀྱི་སྐོར་འདི་ལ། ད་ལྟ་ཨཱརྱན་དུས་རབས་ཀྱི་ནང་ལོགས་རིག་བྱེད་དུས་རབས་ཀྱི་ནང་རིགས་གསུམ་མ་གཏོགས་ཡོད་མ་རེད། ད་ལྟ་རིགས་བཞི་པ་དེ་ཨཱརྱན་དང་ཨཱརྱན་མ་ཡིན་པ་གཉིས་ཆ། ཨཱརྱ་དང་ཨཱརྱ་མ་ཡིན་པ་གཉིས་ཆ་འདྲེས་བྱས། ཨ་ནི་ག་རེ་རེད་ཟེར་ན་གདོལ་བའི་རིགས་བྱུང་བ་རེད་ཟེར། འོ་དེ་འདྲ་ཅིག་གིས་འགྲེལ་གི་ཡོད་རེད། ད་རྒྱ་གར་གྱི་ལོ་རྒྱུས་བཤད་སྟངས་འདྲ་མི་འདྲ་ཅིག་རེད། ད་ག་ནང་བཞིན་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ཆོས་རྒྱལ་རིག་བྱེད་དར་ཡོང་བའི་གནས་སྐབས། ཆོས་རྒྱལ་རིག་བྱེད་ཀྱི་ནང་ལོགས་རིགས་བཞི་གི་བཤད་པ་འདྲ་མི་འདྲ་ཅིག་ཡོད་ཡིན་པ་ཅིག་བྱས་དུས་ད་རིག་བྱེད་དུས་རབས་སྔ་མ་དང་རིག་བྱེད་དུས་རབས་ཕྱི་མ་དེ་སྤྱིར་བཏང་རྩ་བའི་ཆ་ནས་རིག་བྱེད་ཕྱི་མ་གསུམ་ལྟ་བུའི་གནས་སྐབས་དང་ངེས་བརྗོད་རིག་བྱེད་ལྟ་བུའི་གནས་སྐབས་ཟེར་དེ་འདྲ་ཅིག་དབྱེ་བ་ཕྱེ་བཞག་ན་འགྲིག་གི་ཡོད་རེད། ད་ཡིན་པ་ཡིན་ན་ངེས་བརྗོད་རིག་བྱེད་དུས་རབས། རིག་བྱེད་དུས་རབས་སྔ་ཕྱི་གི་ཁྱད་པར་ཆགས་དགོས་ཡ་གི་རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་རེད་ཟེར་དུས་དང་། དུས་ཚོད་འདིའི་ནང་ལོགས། རིག་བྱེད་དུས་རབས་སྔ་མ་གི་ནང་ལོགས་རིགས་ཀྱི་དབྱེ་བ་དེ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས། ད་ག་ནང་བཞིན་རིག་བྱེད་ཀྱི་ཆོ་ག་དེ་ཚོ་དཀའ་ལས་ཁག་པོ་བྱས། དེ་ཡོང་དུས་གང་ད་ག་ནང་བཞིན་ཆོ་གའམ་མཆོད་སྦྱིན་གྱི་བྱ་བ་དེ་གའི་དེ་བྱེད་མཁན་དེ་བྲམ་ཟེའི་རིགས་གཙོ་བོ་ཆགས། བྲམ་ཟེའི་རིགས་དེ་སྤྱི་ཚོགས་ཀྱི་ནང་ལོགས་ནས་མཐོ་ཤོས་ཆགས་ཡོང་བ་ཡིན་པ་རེད། ཅི་སྟེ། རིག་བྱེད་དུས་རབས་སྔ་མ་ལ་བལྟས་ཡ་ཡིན་ན་ཡང་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་འདིའི་ཆ་གི་གནས་སྟངས་ཀྱི་ཆ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཕྱིན་པ་རེད། ད་རིག་བྱེད་དུས་རབས་སྔ་མ་གི་ནང་རིགས་བཞི་གི་ནང་ལོགས་ནས་གདོལ་བའི་རིགས་དེ་ད་ཕལ་བ་ཡིན་པ་བྱས། བྲམ་ཟེའི་རིགས་དང་རྒྱལ་རིགས། ད་འདི་ཚོ་བར་གྱི་ཁེ་དབང་དེ་ཧ་ལམ་འདྲ་མཚུངས་ཀྱི་བཟོ་ལྟ་འདྲ་བོ་ཅིག་རེད། རིག་བྱེད་དུས་རབས་ཕྱི་མ་གི་ནང་ཡོང་དུས་སྒང་ལ། བྲམ་ཟེ་གི་ཁེ་དབང་དེ་བདག་ཐོབ་དེ་ཆེ་རུ་ཕྱིན། འདི་འདྲ་ཅིག་ཆགས། འདི་འདྲ་ཅིག་བྱས། དུས་ཚོད་དེའི་ནང་ཨཱརྱའི་མི་རིགས་དེ་ད་ངོ་མ་ཡིན་ན། པཉྩ་ལྔ་ལྡན་གྱི་གནས་དེ་བསྡད་ཡོད་པ་ཡིན་པ་བྱས། དེ་ནས་རིམ་པས་ཆུ་བོ་གངྒཱ་བརྒལ་བྱས་ས་གནས་ཡར་ཕར་ཁྱབ། ས་གནས་ཡར་ཕར་ཁྱབ། དེའི་འཕྲོ་དེ་ལ་ས་གནས་ཀྱི་མི་ཚོ་གདོང་ལེན་བྱས་དམག་རྒྱག་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་། དམག་འཁྲུག་གི་འཕྲོ་ནས་ད་རྒྱལ་རིགས་དེ་ཚོ་རིམ་པས་བྱུང་བ་ཡིན་པ་བྱས། གཅིག་དེ་ཆོ་ག་དང་ཆོས་ཀྱི་ལས་བྱེད་ཡ་ལ་དཀའ་ལས་ཁག་པོ་ཆགས། ཆོ་ག་གི་ལས་བྱ་ཡ་དང་ཆོས་ཀྱི་ལས་བྱ་ཡ་ལ་བྲམ་ཟེ་རིགས་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། ལྔ་ལྡན་བརྒལ་བྱས་གངྒཱའི་ཆུ་མོ་གངྒཱའི་ལུང་པ་གི་གཞུང་ཡོད་ཚད་ལ་ཨཱརྱའི་མི་རིགས་ཁྱབ་སྤེལ་ལ་བཏང་བྱས། ཨཱརྱའི་མི་རིགས་ཁྱབ་འགྲོ་བའི་གནས་སྐབས་ལ་ས་གནས་དེ་ག་རང་ཡོད་མཁན་གྱི་མི་ཚོས་འགོག་རྐྱེན་འདྲ་མི་འདྲ་ཟིག་བཟོས་ཡོང་དུས་དེ་ཚོ་ཁ་གཏད་བཅག་དགོས་དུས་གང་ད་དེ་ནང་དམག་དཔོན་དགོས་ཀྱི་ཡོད་རེད། དེ་འདྲ་བྱས་ཡོང་དུས་གང་ད། རྒྱལ་རིགས་དེ་ཚོ་ཡི་རིམ་པས་ཤུགས་ཆེ་རུ་ཆགས། ད་ལྷག་པར་རྒྱལ་རིགས་དེ་སྟོབས་འབྱོར་ཆེ་རུ་ཆགས་ཡ། བྱས། གཅིག་དེ། དེ་འདྲའི་ནི་ག་རེ་ལས་ཀ་གི་ཁྲོད་ནས་དགྲ་འདུལ་གཉེན་སྐྱོང་བྱེད་མཁན་གྱི་ལས་ཀ་བྱེད་མཁན་དེ་རྒྱལ་རིགས་བྱས། ཆོས་ཀྱི་ལས་ཀ་བྱེད་མཁན་དེ་བྲམ་ཟེ་རིགས་བྱས། ད་ག་ནང་བཞིན་ཨ་ནི་ག་རེ་སོ་ནམ་དང་ཚོང་དང་བཟོ་ལས་ཀྱི་བྱ་བ་བྱེད་མཁན་རྗེའུ་རིགས་བྱས། འོ་ད་རིགས་དེ་ཚོ་ལ་ཞབས་ཕྱི་སྒྲུབ་མཁན་བྲན་གཡོག་བྱེད་མཁན་གདོལ་པའི་རིགས། འོ་དེ་འདྲ་ཅིག་བྱུང་བ་གི་ད་དེ་ཚོ་འདིའི་སྐོར་དེ་རིགས་ཀྱི་སྐོར་དེ་ཆེས་ཆེར་ཕྱིན་པའི་སྐོར་ཅིག་བཤད་གི་ཡོད་རེད། ཅི་སྟེ་ད་ལྟ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས། འོ་དེ་བྱས། ད་སྤྱིར་བཏང་། རྒྱ་གར་གྱི་རིགས་ཟེར་དེ། རིགས་བཞི་ཟེར་གི་རིགས་དེ་རིགས་དང་མཐུན་པའི་ལས་བརྩམས་ཏེ་ཟེར་གི་རིགས་དེ་རེད་ལབ་གི་ཡོད་རེད། ཚིག་དེ་ཝར་ཎ་ཟེར། སྤྱིར་བཏང་ཝར་ཎ་ཟེར་དེ་ཁ་ཐུག་འགྲེལ་ཡ་ཡིན་པ་ཡིན་ན་ཁ་དོག་གི་དོན་རེད། ཁ་དོག་གི་དོན་རེད། ད་ཅི་སྟེ་གང་འདིའི་སྐབས་ཀྱི་རིགས་ཟེར་དེ་མིའི་གི་ཆས་གོས་དང་འབྲེལ་བ་ཡོད་མཁན་གཅིག་ང་ཚོས་གོ་དགོས་ཀྱི་འདུག་བ། མིའི་གི་ཆས་གོས་དང་འབྲེལ་བ་ཡོད་མཁན་གཅིག་གོ་དགོས་ཀྱི་ཡོད་ཡིན་པ་བྱས། འོ་དེ་འདྲའི་རིགས་ཤིག་གོ་དགོས་ཀྱི་ཡོད་ཡིན་པ་བྱས། ད་ཡིན་པ་ཡིན་ན་ཡང་ང་ཚོས་ཡ་ནི་ག་རེ་ཞིབ་ཚགས་ཀྱིས་བལྟས་ཡ་ཡིན་པ་ཡིན་ན། རྒྱ་གར་གྱི་བྲམ་ཟེ་གི་ཁྲོད་ལ་བྲམ་ཟེ་མ་ཡིན་པ་དེ་འདྲ་ཡི་རིགས་དེ་བྲམ་ཟེ་མ་ཡིན་པ། ལས་བྲམ་ཟེ་གི་ལས་ཀ་བྱེད་མཁན། ལས་བྲམ་ཟེ་གི་ལས་ཀ་བྱེད་ཡ་ཡིན་པ་སོང་ཙང་རང་བཞིན་ན་ཁོ་རང་རིགས་མཐོ་བོ་ཆགས་བསྡད་མཁན། བྲམ་ཟེ་རིགས་ཆགས་བསྡད་མཁན་དེ་འདྲ་ཡི་ཡོང་གི་ཡོད་རེད། ད་འདི་ཚོ་ཡང་། ང་ཚོས་ཤེས་དགོས་ཡ་གཅིག་རེད། ཁོ་ཚོ་རིགས་ཀྱི་དེ་ཤེས་དགོས་ཡ་གཅིག་རེད། དེ་ནས་རིམ་པས་རིམ་པས་ད་རིགས་ཀྱི་ལྟ་བ་ཟེར་དགོས་ཀྱི་རེད། བྲམ་ཟེའི་ཆོས་ལུགས་ཀྱི་ལྟ་བ་དེ་རིམ་པས་ཨ་ནི་ག་རེ་རྒྱ་གར་ཞིབ་ཚགས་རེད། ད་ཅིག་ཞིབ་ཚགས་ཆགས་གོམས་གཤིས་ཐབས་ཅིག་ད་འདི་འདྲ་ཅིག་ཕྱིན་པ་ཡིན་པ་བྱས། ད་འདི་སྤྱིར་བཏང་ཨ་ནི་ག་རེ་རེད། རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་པ་རེད། ཤེས་རིག་ལ་བདག་པོ་རྒྱག་སྟངས་ཀྱི་ཆ་ནས་བལྟས་ཡ་ཡིན་པ་ཡིན་ན། རིག་བྱེད་ཀྱི་གཞུང་དེ་ཚོ་བྲམ་ཟེ་རྣམས་ཀྱི་སློབ་སྦྱོང་བྱེད་ཡག་གི་ཐོབ་ཐང་ཡང་ཡོད་རེད་ལ། དེའི་སྒང་གཞན་ལ་སློབ་གཉེར་བྱེད་ཡག་གཞན་ལ་སློབ་སྦྱོང་སྤྲོད་ཡག་གི་ཐོབ་ཐང་ཡང་ཡོད་རེད། བྲམ་ཟེ་ཡ། རིག་བྱེད་རང་གི་སློབ་གཉེར་བྱེད་ཡག་དང་གཞན་ལ་སློབ་སྟོན་བྱེད་ཡག་གཉིས་ཀའི་ཐོབ་ཐང་ཡོད་རེད། རྒྱལ་རིགས་རྣམས་ལ་རིག་བྱེད་རང་གི་སློབ་སྦྱོང་བྱེད་ཡག་གི་ཐོབ་ཐང་ཡོད་རེད་དེ། ཡིན་པ་ཡིན་ན་ཡང་གཞན་ལ་ནི་ག་རེ་སློབ་སྟོན་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། རྒྱལ་པོ་རིགས་ལ་རིག་བྱེད་ཀྱི་ནང་ལོགས་ནས་ཁ་ཤས་ཅིག་སློབ་གཉེར་བྱེད་ཡག་གི་ཐོབ་ཐང་ཡོད་རེད། གདོལ་པའི་རིགས་ལ་རིག་བྱེད་ནི་ག་རེ་ཆ་ཤས་ཙམ་ཡང་སློབ་སྦྱོང་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། འོ་ཅི་དེ་གང་ལྟར་རིག་བྱེད་དུས་རབས་ནང་གི་མི་ཚེའི་རིན་ཐང་དང་མི་ཚེའི་འདུ་ཤེས་འཛིན་སྟངས་དེ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ད་འདི་འདྲ་ཅིག་ཆགས་ཡིན་པ་བྱས། བྱས་ཏེ། རིག་བྱེད་འཛིན་སྐྱོང་སྤེལ་གསུམ་གྱི་ལས་ཀ་བྱེད་ཡག་གི་བདག་དབང་ཡོད་ཚད་དེ། བྲམ་ཟེ་རིགས་རང་ང་མ་གཏོགས་མེད་པ། མེད་ཡ་དེ་གསལ་བོ་རེད། དེ་བྲམ་ཟེ་རིགས་རང་ལ་ཡོད་མཁན། བྲམ་ཟེ་རིགས་རང་གི་ནི་ག་རེ་རེད་ཟེར་ན་ཐུན་མོང་མ་ཡིན་པའི་བདག་ཐོབ་ཅིག་བྱས། དེ་རྒྱལ་རིགས་ལ་ཡང་མེད་ཡ་བྱས། འདིའི་ཆ་ནས་བལྟས་ཡོང་བའི་གནས་སྐབས་ལ། ད་རིགས་ཀྱི་ནང་ལོགས་ནས་མཐོ་ཤོས་ཟེར་དེ་བྲམ་ཟེ་རིགས་རེད་ཟེར། འོ་འདི་ཧ་གོ་བ་ཅིག་ད་ནང་བཞིན། རིགས་མཐོ་བ་ཚོ་དང་གདོལ་པའི་རིགས་མཉམ་དུ་ཟ་མ་ཟ་ཡ། མཉམ་དུ་བསྡད་ཡ། ཟ་མ་ཟ་ཡ་ཡི་ཁ་ཟས་མཉམ་དུ་སྤྱོད་ཡ་དེ་འགྲིག་གི་མེད་ཡིན་པ་ཅིག་ ཞི་བདེ། ད་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། རིགས་མཐོ་བ་དང་རིགས་དམའ་བ། གདོལ་པའི་རིགས་དང་འདུས་དགོས་ཡ་ལ་ཡང་ཁོ་ཚོ་ཨ་ནི་ག་རེ་ལམ་ལུགས་དེ་འདྲའི་མང་པོ་ཞིག་ཡོད་མཁན། ད་དེ་ཚོ་དེའི་ནང་ལོགས་སྤྱི་ཚོགས་ཀྱི་ སྤྱི་ཚོགས་ཀྱི་ལམ་ལུགས་ཀྱི་སྐོར། འོ་ད་དེ་འདྲའི་ཅིག་ཧ་ཅང་ཞིབ་ཚགས་ཀྱི་བཟོ་ལྟ་འདྲ་བོ། དེའི་བར་ཨ་ནི་ག་རེ་རེད་ཟེར་ན། མི་གི་ནང་ལོགས་ཀྱི་གྲལ་རིམ་ཟེར་དགོས་ཀྱི་རེད། གྲལ་རིམ་གྱི་བར་ཨ་ནི་ག་རེ། བར་སྟོང་དེ་ཆེན་པོ་ཞིག་ཡིན་མཁན། འོ་དེ་འདྲའི་སྐོར་དེ་འདི་འདྲ་ཅིག་ཧ་གོ་ཐུབ་ཡག་གི་བཟོ་ལྟ་འདྲ་བོ་ཅིག་བྱས། ད་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ཡི་ད་ག་རང་རེད། སྤྱིར་བཏང་གི་མིའི་སྤྱི་ཚོགས་འཚོ་བ་སྐྱེལ་སྟངས་དེ། སོ་ནམ་བྱེད་ཡ། ད་ད་ག་ནང་བཞིན་ཨ་ནི་ག་རེ་སྒོ་ཕྱུགས་གསོ་སྐྱོང་བྱེད་ཡ། ད་ག་ནང་བཞིན་ཉ་རིགས་ལ་སོགས་པ། ད་ཤིང་བཟོ་ཡ་ལ་སོགས་པ། འོ་ད་དེ་གའི་དེ་ཆ་ཚང་དེ་ཚོ་འདིའི་ནང་ལོགས་ཡོང་གི་ཡོད་ཡིན་པ་བྱས། ཅི་སྟེ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ད་རྒྱ་གར་ཨ་ནི་ད་ལྟ་གངྒཱ་གི་འགྲམ་རྒྱུད་ཀྱི་གངྒཱའི་ལུང་པའི་ནང་ལོགས་ཡོད་མཁན། གངྒཱ་གི་འགྲམ་རྒྱུད་ལ་ཡོད་མཁན་གྱི་ཡུལ་གྲུ་དེ་ཚོའི་ཤིང་ནགས་དེ་ཚོ་རིམ་པས་མེད་པ་བཟོས། ད་ཞིང་ས་བཟོ་ཡ་དང་། ད་འདི་གའི་འདི་ཞིང་ས་གཞི་རྒྱ་ཆེ་རུ་བཏང་ཡ་དང་། འདི་གའི་དེ་ད་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་བྱུང་བཞག་ཡིན་པ་བྱས། ཅི་སྟེ། རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་རིག་བྱེད་ཀྱི་ཆོས་ལུགས་ཀྱི་ཆོ་ག་བྱེད་ཡ། ད་ལྷག་པར་ཨ་ནི་ག་རེ་སྦྱིན་སྲེག་བྱེད་ཡ་དང་། འདིའི་རིགས་ལ་དགའ་བོ་ཞེ་པོ་ཅིག་ད་དེ་འདྲའི་ཨ་ནི་ག་རེ་རེད་ཟེར་ན་རིགས་དེ། གནད་འགག་ གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡིན་པ་བྱས། ཅི་སྟེ་ད་དེ་ཚོ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ད་རྒྱ་གར་ཤིང་རྟ་འཁོར་ལོ་དར་ཏེ་ཡོད་རེད། གླུ་གར་གླིང་བུ་ད་ལ་སོགས་པ་རོལ་མོ་གི་རིགས། ད་ག་ནང་བཞིན་ཤོ་དང་མིག་མང་རྩེ་ཡ་ལ་སོགས་པའི་རིགས་དེ་དེ་དར་བྱས། རྒྱ་གར་ཨ་ནི་ག་རེ་དེ་ཚོ་འདིའི་ནང་ལོགས་སྒྱུ་རྩལ་རིག་གནས་ཀྱི་ཕྱོགས་དེ་དར་རྒྱས་གོང་འཕེལ་ལ་ཕྱིན་པ་ཡིན་པ་བྱས། འོ་འདི་འདི་བྱས། སྤྱིར་བཏང་རྒྱ་གར་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ག་རེ་ཟེར་དགོས་ཀྱི་རེད། ཆོས་ལུགས་ཀྱི་འདུ་ཤེས་ཟེར་དགོས་ཀྱི་རེད་དེ། ཨཱརྱ་མ་བྱུང་བའི་ཨཱརྱ་དུས་རབས་སྔོན་ལ། ཨཱརྱ་མ་བྱུང་བའི་སྔོན་ལ། ད་ལྟ་ང་ཚོ་འདི་སིན་དྷུ་ཤེས་རིག་གི་སྐབས་པ་ཡང་ལྷ་ལ་མཆོད་པ་བྱེད་ཡག་གི་བཟོ་ལྟ་འདྲ་བོ། ཆོས་ལུགས་ཀྱི་འདུ་ཤེས་དེ་ག་དེ་ཆ་ཚང་དར་བསྡད་ཡོད་ཡིན་པ་རེད། དར་བསྡད་ཡོད་ཡིན་པ་བྱས། བྱེད་དེ། སུམ་མདོ་ཤེས་རིག་གི་ནང་སྐབས་ཁ་རྩང་འདིའི་སྔོན་ན་བཤད་ཡ་དེ་ལྷ་མོ་གི་རིགས་དེ་གལ་ཆེན་པོ་བ་བརྩི་ཡ། འོ་ད་དེ་འདྲའི་རི་མོ་དེ་འདྲའི་མཚོན་དོན་དེ་འདྲ་ཡེ་རག་གི་ཡོད་རེད། ཅི་སྟེ་གང་ལྟར་རིག་བྱེད་དུས་རབས་སྔ་མ་གི་ནང་ལོགས་ལ། ད་ལྟ་ནི་ག་རེ་དངོས་པོའི་གནས་ལུགས་འཚོལ་ཞིབ་བྱེད་ཡ། ད་ཆོས་ཀྱི་གནས་ཚད་ས་གི་ཆོས་ཉིད་ས་ཆོས་ཉིད་ངོས་འཛིན་བྱེད་སྟངས་གཅིག་ཡོང་གི་ཡོད་རེད། ད་དེའི་ཆོས་ཉིད་དེ་ངོས་འཛིན་བྱེད་ཡ་དེ་རྣམ་གཞག་དེ་གཏིང་ཟབ་པོ་ཟེར་དགོས་གི་རེད། དོན་དངོས་དང་མཐུན་པ་གཅིག་ག་འདྲ་ཟིག་འཁྱོངས་གི་ཡོད་མེད་ལ་མ་ལྟོས་ཡ་བྱས། དུས་ཚོད་དེའི་ནང་ལོགས་ལ་དེ་འདྲའི་ངོས་འཛིན་བྱེད་སྟངས་ཀྱི་རྣམ་པ་གཅིག་ཡོང་གི་ཡོད་ཡིན་པ་བྱས། ད་དེ་རང་བཞིན་གྱི་སྟོབས་ཤུགས་ས་གི་སོགས་ལྟ་འདྲ་བོ། བྱས་ཙང་། ད་ཅིག་དངོས་པོའི་གནས་ལུགས་འཚོལ་ཞིབ་བྱེད་ཡ་དང་ཆོས་ལུགས་མ་ཡིན་པ་ཅིག་ཆོས་ལུགས་ཡིན་པ་གང་ཞིག་ལ་ཆོས་ལུགས་དེ་གི་ལྟ་ཚུལ་གི་ངོས་ནས་ཨ་ནི་ག་རེ་རེད་ཟེར་ན། དངོས་པོའི་གནས་ལུགས་གཅིག་ཕར་འཚོལ་ཞིབ་བྱེད་ཡ། དངོས་པོའི་གནས་ལུགས་གཅིག་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཤེས་རྟོགས་ཡོང་བ་བྱ་ཡ་གི་འདུ་ཤེས་དེ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ལ་ཡོང་གི་ཡོད་ཡིན་པ་ཅིག་དེ་འདྲ་བྱས་ཡོང་དུས་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ལ། ད་ལྷ་དང་ལྷ་མོ་གི་སྐོར་ཡེ་མང་པོ་ཞིག་ཡོང་གི་ཡོད་རེད། ད་ལྟ་ལྷ་ཚོགས་ཀྱི་སྐོར་དེ་ད་ཅིག་ལྷ་དང་ལྷ་མོ་33ས་གི་སོགས་ལྟ་འདྲ་བོ། ད་དེ་འདྲའི་ཅིག་ཡོང་གི་ཡོད་རེད། ལྷ་གི་འདུ་ཤེས། ད་དེའི་ནང་ལོགས་ནམ་མཁའ་གི་ལྷ། བར་སྣང་གི་ལྷ། ས་གཞི་གི་ལྷ། ལྷ་རྣམས་ཨ་ནི་ག་རེ་རེད་ཟེར་ན། འདི་བསྡུས་པ་ཡིན་ན་དེ་གསུམ་མ་འདུས་གི་ཡོད་རེད། ནམ་མཁའི་ལྷ་གི་གཅིག་བར་སྣང་གི་ལྷ་གི་གཉིས། ས་གཞི་གི་ལྷ་གི་གསུམ། བྱས་དུས་གང་ད་ནམ་མཁའི་ལྷ་རེད་ས་དེ་ག་རེ་ག་རེ་འགྲོ་གི་ཡོད་རེད་ཟེར་དུས། ནམ་མཁའི་ལྷ་གི་ནང་དགུང་སྔོན་པོ་ནམ་མཁའ་གི་མཐོངས། དེ་ནས་ཆུ་ལྷ། ཉི་མ། ཁྱབ་འཇུག་ཐུན་མཚམས་ཀྱི་ལྷ། འོ་དེ་གའི་དེ་ལ་ནམ་མཁའི་ལྷ་ཟེར། དེ་ནས་དབང་པོ་གཅིག་དྲག་པོ་གཅིག་རླུང་ལྷ། དེ་གསུམ་དེ་བར་སྣང་གི་ལྷ་ཟེར། ས་གཞི་གཅིག་མེ་ལྷ་གཅིག་ཟླ་བ་གཅིག་ཕུར་བུ་གཅིག་གཙང་པོ་གི་ལྷ། འོ་དེ་ཚོ་རིགས་སུ་གྱུར་པ་ས་གཞི་གི་ལྷ་གི་ཁོངས་ལ་བསྡུ་གི་རེད། ད་ང་ཚོ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ལ་ལྷ་དང་ལྷ་མོ་33གཏན་འབེབས་བྱས་ཡ། 33ངོས་འཛིན་བྱས་ཡ། ད་ལྷ་ཚོགས། རིག་བྱེད་དུས་རབས་ཀྱི་སྐབས་ཀྱི་ལྷ་ཚོགས་པ་འདི་འདྲ་ཅིག་དབྱེ་བ་ཡོད་ཡིན་པ་རེད། རིག་བྱེད་དུས་རབས་སྐབས་ཀྱི་ལྷ་ཚོགས་ཀྱི་ནང་ལོགས་པ་འདི་འདྲ་ཅིག་ཡོད་དུས་གང་དེ་ཡང་ནམ་མཁའི་ལྷ། བར་སྣང་གི་ལྷ། ས་གཞི་གི་ལྷ་ཟེར་རིགས་གསུམ་གྱི་ནང་ལ་དུས་འོ་འདི་འདྲ་ཅིག་ཡོད་ཡིན་པ་ཅིག་གཅིག་དེ་ཉི་མ་དེ་རིགས་དང་པོ་ཡིན་པ་ཅིག་དེ་གཙོ་བོ་ཅིག་རླུང་ལྷ་རིགས་གཉིས་པ་ཅིག་མེ་ལྷ་རིགས་གསུམ་པ་དེ་གི་གཙོ་བོ་ཅིག་བྱས་ཙང་ད་ནམ་མཁའི་ལྷ་གི་གཙོ་བོ་དེ་ཉི་མ་ཅིག་བར་སྣང་གི་ལྷ་གི་གཙོ་བོ་དེ་རླུང་ལྷ་ཅིག་ས་གཞི་གི་ལྷ་གི་གཙོ་བོ་དེ་མེ་ལྷ་ཅིག་ཡང་ལྷ་ད་ལྟ་ནི་ག་རེ་རེད་ཟེར་ན་ལྷ་ཚོགས་ཟེར་དགོས་གི་རེད། ད་ལྟ་ལྷ་ཚོགས་འདི་འདྲ་ཅིག་ཡོད་བསྡད་མཁན་གི་ལྷ་ཚོགས་འདི་ཚོ་གི་ནང་ལོགས་གི་ཡང་གཙོ་ལྷ་གི་ཚོགས་ལྟ་འདྲ་བོ། ལྷ་གཙོ་བོ་གི་ཚོགས་ལྟ་འདྲ་བོ་ཁོ་རང་ཚོའི་ནམ་མཁའི་ལྷ་གི་ནང་ལོགས་ནས་དགུང་གི་ནམ་མཁའི་ལྷ་གི་ནང་ལོགས་ནས་ཉི་མ་གཙོ་བོ། བར་སྣང་གི་ལྷ་གི་ནང་ལོགས་ནས་རླུང་ལྷ་གཙོ་བོ། ས་གཞིའི་ལྷ་གི་ནང་ལོགས་ནས་མེ་ལྷ་གཙོ་བོ་བྱས། ཡང་འདི་འདྲ་འདོད་གི་ཡོད་ཡིན་པ་ཅིག་ད་ཡིན་པ་ཡིན་ན་ཡང་ རིག་བྱེད་དུས་རབས་ཀྱི་ནང་ལོགས་ལྷ་འདི་ཚོ་གཙོ་ལྷ་གི་ཁྱད་པར་དེ་ད་ག་རང་ངེས་བསྡད་ཡ་ཅིག་རེད་པས་ཟེར་དུས་གང་དེ་ཡང་ད་ག་རང་ངེས་བསྡད་ཡ་དེ་འདྲ་རེད་མི་འདུག་དུས་ཚོད་དང་དུས་ཚོད་ཀྱི་ནང་ལོགས་ཁོ་ཚོ་ནི་ག་རེ་འགྱུར་བ་འགྲོ་གི་ཟེར། འགྱུར་བ་འགྲོ་གི་ཟེར། འོ་དེ་བྱས། ད་དུས་སྐབས་འདིའི་ནང་ལོགས་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་མིའི་ཤེས་བྱ་ཡིན་ན་སྐྱེ་བ་རྗེས་མ་ཡོད་རེད་ཡོད་མ་རེད་ཟེར་དེའི་སྐོར་གྱི་རྣམ་གཞག་དེ་ད་ལྟ་ནི་ག་རེ་རེད་ཟེར་ན་གསལ་བོ་ཅིག་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད་ཟེར། ད་རིམ་པས་རིམ་པས་ནི་ག་རེ་རེད་ཟེར་ན་ད་ཁོ་རང་ཚོས། ད་སྐྱེ་བ་ཕྱི་མ་འགྲོ་ཡ་ཡོད་མཁན། ལས་དང་རྒྱུ་འབྲས་ཀྱི་རྣམ་གཞག་ཡོད་མཁན། དེ་ནས་ཐར་པ་ཡོད་མཁན་ལ་སོགས་པ་དེ་ཚོ་རིམ་པས་རིམ་པས་བྱུང་བ་ཡིན་པ་ཅིག་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་མིག་འཕྲུལ་གྱི་བཟོ་ལྟ་འདྲ་བོ། སྒྱུ་མ་མཁན་གྱི་བཟོ་ལྟ་འདྲ་བོ། དེ་འདྲའི་རིགས་སུ་གྱུར་པའི་སྔགས་ཀྱི་སྐོར་ཡི་རིམ་པས་རིམ་པས་དར་རྒྱས་ཕྱིན་པ་རེད། དེ་དར་རྒྱས་ཕྱིན་པ་དང་མཉམ་དུ་ཆོས་ཀྱི་ཆོས་རྒྱུན་ཆད་ཡ། ད་ཆོས་སོགས་ཀྱི་དམར་མཆོད་བྱེད་ཀྱི་ཆོས་རྒྱུན་ཆད་ཡ་དེ་ཡི་དར་རྒྱས་གོང་འཕེལ་ལ་ཕྱིན། བྱས་ཙང་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ཐར་པ་ཟེར་ཡོང་དུས་གང་སྐྱེ་བ་དང་འཆི་བའི་འཆིང་བ་ལས་གྲོལ་བྱ་དེ་ལ་ཁོ་རང་ཚོའི་དུས་སྐབས་དེ་ཐར་པ་ཟེར་ཅིག་འདོད་ཀྱི་ཡོད་ཡིན། དེའི་ཐར་པ་དེ་ཐོབ་ཡ་ལ་ཏིང་ངེ་འཛིན་དང་བསམ་གཏན་ལ་སོགས་པ་དཀའ་ཐུབ་སྤྱད་དགོས་ཡ། འོ་དེའི་སྐོར་དུ་བཤད་ཡོང་དུས་གང་ད་དེའི་རྣམ་གཞག་དེ་དར་རྒྱས་ཕྱིན་པ་རེད། བྱས་ཙང་ཐར་པ་ངོས་འཛིན་གྱི་ཐར་པ་ཟེར་ཟིག་ཡོད་རེད་ཟེར་གི། སྐྱེ་འཆི་ལས་ཐར་བའི་ཨ་ནི་ག་རེ་རེད་ཟེར་ན། ཐར་ས་ཟིག་ཡོད་རེད། རྣམ་གཞག་དེ་འགོ་བཙུགས་ཡ་དང་མཉམ་དུ། དེ་ལྟ་བུའི་ཐར་པ་སྒྲུབ་བྱེད་ཀྱི་ཐབས་ལམ་ཅིག་འཚོལ་དགོས་ཀྱི་ཡོད་རེད་པ། ད་དེའི་ཐར་པ་སྒྲུབ་བྱེད་ཀྱི་ཐབས་ལམ་དེ་ལ་ད་ག་རེ་བསམ་གཏན། ཏིང་ངེ་དང་སྒོམ་ཏིང་ངེ་འཛིན་ལ་མཉམ་པར་བཞག་ད་ཏིང་ངེ་འཛིན་གྱི་བསམ་གཏན་གྱི་རྣམ་གཞག་ད་ག་ནང་བཞིན་དཀའ་ཐུབ་དང་བརྟུལ་ཞུགས་ཀྱི་རྣམ་གཞག་ལ་སོགས་པ། ད་དེ་ལྟ་བུའི་ཐར་པ་ཐོབ་བྱེད་ཀྱི་ལམ་ཁ་གི་བཟོ་ལྟ་འདྲ་བོ། འོ་དེ་དེ་ཡང་བྱུང་བ་ཡིན་པ་བྱས། ད་དེ་ནས་རིམ་པས་རིམ་པས་རིག་བྱེད་དུས་རབས་ཕྱི་མ་གི་ནང་ཡར་རྒྱས་ཕྱིན་ཕྱིན་ཕྱིན། སྔོན་མ་གི་ལྷ་ཚོགས། རིག་བྱེད་ཀྱི་ལྷ་གི་མཚོན་དོན་དེ་ཚོ་ཆ་ཚང་ནུས་མེད་སོང་། ཡང་ལྷ་གཞན་དག་བྱུང་། ད་ལྷ་གཞན་དག་བྱུང་རྗེས་ད་དེ་རིམ་པས་རིམ་པས་ནི་ག་རེ་ལྷ་གསུམ་མ་ཕར། ད་ལྷ་གཙོ་ལྷ་གསུམ་མ་ཕར་འཕོ་འགྱུར་ཕྱིན་པ་རེད། གཙོ་ལྷ་གསུམ་མ་འཕོ་འགྱུར་ཕྱིན་པ་དེ་ཚངས་པ་གི་གཅིག་ཁྱབ་འཇུག་གི་གཉིས། དབང་ཕྱུག་གི་གསུམ་དེ་རེད། ད་དེ་རིང་སང་ཉིན་ཕྱི་རོལ་པ་ཧིན་དུ་གི་ད་ལྷ་ཆེན་པོ་གསུམ་ཟེར་ཏེ། ལྷ་ཆེན་པོ་གསུམ་ཟེར་ཏེ་འཕོ་འགྱུར་བྱས། ད་དེ་ག་རེ་རེད་ཟེར་དུས་གང་ང་། ཚངས་པ་ཟེར་དེ་འཇིག་རྟེན་བཀོད་པ་པོ་རེད། ཚངས་པས་འཇིག་རྟེན་བསྐྲུན་གི་རེད་ཟེར། བཀོད་པ་པོ་རེད་ཟེར། འཇིག་རྟེན་གནས་པར་བྱེད་མཁན་དེ་ཁྱབ་འཇུག་རེད་ཟེར། འཇིག་རྟེན་འཇིག་པར་བྱེད་མཁན་དེ་དབང་ཕྱུག་རེད་ཟེར། འོ་ཅི་དེ་གང་ད། བསམ་བློ་འདི་འདྲ་ཅིག་གི་དབང་གིས་ཨ་ནི་ག་རེ་རེད་ཟེར་ན་ད་ལྷ་ཆེན་པོ་གསུམ་ཟེར་ཏེ། ལྷ་ཆེན་པོ་གསུམ་བྱུང་། ད་ད་ག་ནང་བཞིན་ད་ལྟ་ཨ་ནི་ག་རེ་ཐར་པ་འདོད་གི་ཡོད་རེད། དེ་ལྟ་བུའི་ཐར་པ་ཐོབ་པར་བྱེད་པ་ལ་ཨ་ནི་ག་རེ་ཏིང་ངེ་འཛིན། ད་ལྟ་བསམ་གཏན་མཉམ་པར་འཇོག་དགོས་ཡ། དད་པ་ཤེས་རབ། ད་ལྟ་ཨ་ནི་ག་རེ་ལས་འབྲས་ཀྱི་རྣམ་གཞག་བསམ་གཏན་ལ་སོགས་པ་ད། རྣམ་གཞག་དེ་དེ་ཆ་ཚང་སྔར་ལས་ནི་ག་རེ་ཞིབ་ཚགས་རུ་ཕྱིན་གྱི་བྱུང་བ་ཡིན་པ་ཅིག་ད་དེ་ནས་རིམ་ རིམ་པས་ཨ་ནི་ག་རེ་ད་ལྟ་ང་ཚོ་ད། རིག་བྱེད་དེ་ཉམས་ཉེས་ཆགས་ཀྱི་རྒྱུ་རྐྱེན་གཅིག་གོ་གི་ཡོད་རེད་པ། རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ད་རིག་བྱེད་དེ་ཉམས་ཉེས་ཆགས་ཡག་གི་རྒྱུ་རྐྱེན་གཅིག་གོ་གི་ཡོད་རེད། དེ་ག་འདྲ་ཆགས་རེད། རིག་བྱེད་ཀྱི་ཆོ་ག་དེ་གའི་དེ་འགྲོ་གྲོན་ཆེན་པོ་ཆགས། དེ་སྒྲུབ་མ་ཐུབ་པ་ཆགས་དེ་གང་ད་ལྟ། ད་དེ་མིའི་སྤྱི་ཚོགས་དཀའ་ངལ་བཟོ་གི་ཡོད་རེད་པ། ད་ད་ག་ནང་བཞིན་རིག་བྱེད་ཀྱི་བསམ་བློ་གི་སྤྲིན་བྱ་བའི་ད་ལྟ་ནི་ག་རེ་ལྷ་དང་ལྷ་མོ་དེ་གས་དེ་དང་མིའི་བར་འབྲེལ་བ་སྒྲུབ་ཡ་ལ་སྔགས་དང་ཏིང་ངེ་འཛིན་ད་ཆོ་ག་གི་རིག་བྱེད་ཀྱི་ཆོ་ག་གི་སྒང་ནས། མི་དང་ལྷ་གཉིས་མཐུན་སྦྱོར་བྱེད་དགོས་ཀྱི་ཡོད་ཡིན་པ་ཅིག་ད་དེ་ལྟ་བུའི་མཐུན་སྦྱོར་བྱེད་ཡ་ལ་སྦྱིན་སྲེག་དང་མཆོད་རྟེན་ལ་སོགས་པ་བྱེད་དགོས་དུས་སྒང་ལ། ད་དེ་སྐབས་ལས་ཁག་པོ་ཅིག་ཆགས། ད་དེ་དམར་མཆོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཕྱིན་པ་རེད། མ་གཞི་རྟ་བརྒྱ་གི་མཆོད་པ་བྱེད་ཡ་ཡིན་ན་རྒྱལ་པོ་གོ་ས་རག་རེད་ས་གི་སོགས་ད་འདྲ་བོ་ད་ཡོངས་གྲགས། བྲམ་ཟེའི་ཆོས་ལུགས་ཀྱི་ནང་ལོགས་རྣམ་གཞག་དེ་རིགས་དེ་མང་པོ་རེད་པ། བྱས་ཙང་བསམ་གཟས་དེ་གའི་དེ་བྱུང་ཡོང་བའི་གནས་སྐབས་ལ། ད། མིའི་ཕྱུག་པོ་དང་དེ་གའི་དེ་རེད། ཆོས་ལུགས་ཀྱི་འདི་ཚོ་སྒྲུབ་ཐུབ་པ་ཡིན་པ་བྱས། སྐྱོ་བོ་གི་སྒྲུབ་མ་ཐུབ་དེ་གང་ལ་ད་རང་བཞིན་ན་སྤྱི་ཚོགས་ནང་ལོགས་འགལ་ཟླ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་རིག་བྱེད་ཀྱི་ཆོ་ག་དེ་གའི་དེ་སཾ་སྐྲྀ་ཏ་གི་ནང་ལོགས་མ་གཏོགས་འདོན་མི་ཆོག་པ། གནས་ཚུལ་དེའི་དབང་གིས་ཡང་རིག་བྱེད་ཆོས་ལུགས་དེ་ཉམས་ཉེས་འགྲོ་ཡ་གི་རྒྱུ་རྐྱེན་ཅིག་ཆགས་པ་རེད། གཅིག་ནི་རིགས་ཀྱི་ཆ་ནས་རིག་བྱེད་ཀྱི་བདག་དབང་ཡོད་དང་མེད། གཉིས་དེ་སྐད་དེ་ཡང་ཐུན་མོང་མ་ཡིན་པ་གཅིག་མ་གཏོགས་སྐད་གཞན་དག་གི་ནང་ལོགས་དེ་བེད་སྤྱོད་བྱེད་ཡ་མེད་རྒྱུ་ཆགས། བེད་སྤྱོད་བྱེད་མ་ཆོག་པ་ཆགས། དེ་ནས་རིག་བྱེད་ཀྱི་ཆོ་ག་དེ་གའི་དེ་བྱེད་ཡ་ལ་ཡང་འགྲོ་གྲོན་ཡི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་བའི་གནས་སྐབས་ལ། ད་མིའི་ཚེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་རིག་བྱེད་མ་ཡིན་པའི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དེ་ཤེས་རིག་ཅིག་འཚོལ་སྒྲུབ་བྱེད་ཡ། གྲུབ་མཐའ་ཅིག་འཚོལ་སྒྲུབ་བྱེད་ཡ་གི་བསམ་བློ་ཤར་ཡོང་བའི་གནས་སྐབས་ལ་ད་རིག་བྱེད་ཉམས་ཉེས་ཡ་འགྲོ་ཡ། རིག་བྱེད་དེ་ཉམས་ཉེས་ཡ་འགྲོ་ཡ་གི་འགོ་ཚུགས་བྱ་རེད་ཟེར། འོ་ཅི་དེ་གང་རིག་བྱེད་དུས་རབས་ཕྱི་མ་གི་རྒྱུན་ཕྱི་མ་དེ་རིག་བྱེད་ཁོ་རང་ཉམས་ཉེས་ཡ་འགྲོ་ཡ། རིག་བྱེད་དེ་ཉམས་ཉེས་ཡ་འགྲོ་ཡ། ཉམས་ཉེས་ཡ་ཕྱིན་པ་ཡིན་པ་སོང་ཙང་། རིག་བྱེད་དུས་རབས་ཕྱི་མ་དེ་མཇུག་བསྡུ་ཡ་རེད། འོ་དེ་རིང་ངོ་སྤྲོད་བྱ་ཡ་དེ་དེའི་བར་དུ་བྱས། ད་དེ་རིང་འདིའི་ནང་ལོགས་ནས་གཙོ་བོ་དེ་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ཀྱི་གནས་ཚད་དེ་ག་དེ་ངོ་སྤྲོད་བྱ་ཡ་རེད། འོ་དེ་རྗེས་ཕྱི་མཚམས་འདི་བ་ནས་བཞག་བཞག་ཡིན།